ཨོ་ཁེ། ད་དེ་བྷི་རེག་ཕ་སི་ཟ་ས་ལ་སྒྲོལ་མ་ཟ་ཁང་། ད་ཝ་ར་ཎ་སི་ནང་ལ་ཁ་ལག་དེ་ཚོ་ཡག་པོ་ཞེ་དྲག་ཟ་གི་མི་འདུག་ད་རྡོ་རྗེ་གདན་ནང་བཞིན་གྱི། འདི་ལ་ཁོ་ཚོ་གི་ནང་པའི་གི་གནས་ཆེན་ཁག་གི་ས་བཀྲ་དེ་བྲིས་འདུག་ཨ། ལུམ་བི་ནི། མཉན་ཡོད། སར་ནཱཐ། ད་ལྟ་ང་ཚོ་བསྡད་ཡོད་རེད་བ། རྡོ་རྗེ་གདན། བྱ་རྒོད་ཕུང་པོ་རི། ནཱ་ལེནྡྲ། ཡངས་པ་ཅན། དེ་ཆ་ཚང་ཞིག་བསྡད་འདུག་རོ། ད་ང་ཚོ་ད་ལྟ་སར་ནཱཐ་རེད། བྱ་རྒོད་ཕུང་པོ་རི་འགྲོ་ཚར་རེད། ནཱ་ལེནྡྲ་འགྲོ་ཚར་རེད། ད་ཡངས་པ་ཅན་འགྲོ་རྒྱུ་ལྷག་དེར་རྩྭ་མཆོག་གྲོང་། མཉན་ཡོད། ལུམ་བི་ནི་འདི་ཚོ་འགྲོ་ཐུབ་ཐབས་ཐག་རིང་པོ་རེད་དོ། ཨོ་ཁེ། དེ་སྐོར་ཟེར་ནས་བག་ལེབ་འདི་ཚོ་ཡག་པོ་མཐུག་པོ། བོད་པ་བག་ལེབ་པུ་རི། སྒོ་ང་བུ་ཇ། ད་ཨ་མ་ལ་ད་ལྟ་ཨ་ལུ་ལི། ཨོ་ཁེ། ད་ང་ཚོ་ཞོགས་ཇ་ཟ་ཚར་ཡིན་རེད་བ། དེ་ནས་ང་ཚོ་ད་ལྟ་ཕར་འགྲོ་འདོད་ཡོད་རེད་བ། གནས་མཇལ་ས་མཆོད་རྟེན་ལ། ད་ལྟ་སངས་རྒྱས་སྟོན་པ་ཤཱཀྱ་ཐུབ་པ་གིས་ཆོས་འཁོར་དང་པོ་བསྐོར་ས་གི་གནས་བྱིན་རླབས་ཆེན་པོ་དེ་ལ་འགྲོ་འདོད་ཡོད་རེད་བ། पान छ बे? नहीं, आई चीज वाला। ए, मीठा पान बना। कितना है? 25। हाँ? 25। अच्छा, मीठा वाला, बनारस का मशहूर पान है ना? हाँ, जैसे पान बनारस वाला। हाँ, जैसे अमिताभ बोलते हैं ना, हाँ, खाई के पान बनारस। इसमें क्या क्या डालता है? आप देखो ना एक बार। अच्छा, ये है। ཡ་འགྲོ་གི་འགྲོ་གི་བྱེད་དགོས་ཀྱི་ག་ལེ་ག་ལེ་དེ་ནི་ཡ་ཁོ་ར་གན་ང་དེ་པན་ཅིག་ཉོན་དང་། अभी भैया बना रहे हैं हमारे स्पेशल बनारस का पान अपना। ये पत्ता ले लिया। अभी इसमें क्या क्या जाएगा? ये मत डालना, क्या बोलते हैं उसमें? बढ़िया। तंबाकू? नहीं, तंबाकू नहीं डालना। नहीं। अच्छा, ये आ गया, ये आ गया, ये क्या है? चूना। अच्छा, चूना, अच्छा, मीठा बनाना, मीठा, हाँ। ये पान को क्या बोलते हैं इसको? अलग अलग नाम होता है पान का, मीठा पान जैसा है। हाँ, तो ये मीठा वाला। ये मीठा वाला है। अच्छा, ये डाल दिया, ये क्या है? सुपारी। सुपारी डाल दिया अपना। इलायची। ये हो गया। इलायची। इलायची डाल दिया। और सौंफ। सौंफ, हाँ, सौंफ डाल दिया। ये नारियल। नारियल, वाह। और ये? ये जेली है। जेली डाल दिया। बहुत कुछ डालता है। हाँ, है ना? ये क्या है? ये मीठा। मीठा, मीठा। ये मीठा। वाह। ये और मीठा आ गया। चेरी है। Cherry, cherry on the top आ गया। गुलकंद। क्या है? गुलकंद। गुलकंद? हाँ, फूल का बनता है। अच्छा। वाह। ये है बनारस का अपना प्यार है। हाँ, इसमें बनारस का प्यार छुपा हो ना। ये चटनी है। हाँ। ऐसे तो कोई वीडियो कैमरा था। हाँ। चेहरा वाला सब आ गया। हाँ। बस, ये मीठा। अभी खूब मीठा हो जाएगा ये। एकदम, इतना तो रसगुल्ला का भी पैसा नहीं होता। अच्छा। ये गुलाब जल है। अच्छा, गुलाब जल भी डाल दिया। और ठंडा भी। अच्छा। ठंडा। ये ठंडा ही है। अच्छा। क्या क्या डालना है? अभी सीधा ऐसे खाने का, सीधा डालना है? हाँ, एकदम। एकदम मुंह में? थूकने का नहीं, खाने का। घोट जाइएगा। घोट जाने का। हाँ, हाँ। बढ़िया है। ठंडा रहेगा मुंह। इतना अच्छा पान आपको पूरा बनारस में नहीं मिलेगा। आपका नाम क्या है? बाहर में इतना ना डाला। हाँ? हाँ? नाम क्या है? नाना। हाँ, बढ़िया पान। ये इसका जो अंदर हाँ। ले लेना। चीनी की यहाँ एक बढ़िया मिल तो करेगा आपको, और खाएंगे नहीं मिलेगा कहीं। अच्छा है, बहुत अच्छा है। ये भैया के पास पान फर्स्ट क्लास है, फाइव स्टार का पान। हाँ, यही अच्छा पान यहाँ लगे को करते चौराहा पर। ये लो। ये रख लो, हाँ। ठीक है। ཨ་མ། འོ་ཞིམ་པོ་འདུག་རོ། སྒོར་མོ་25་དང་ངས་སྒོར་མོ་40་སྤྲད་བཞིན་ཁོ། ད་དེ་ལ་ཨེ་འདྲ་རེད་དོ། སྐད་ཆ་བཤད་དུས་ཨེ་འདྲ་བྱེད་ཀྱི་འདུག་པན་ཟ་ན། ཨོ་ཁེ། ད་ག་པར་འགྲོ་སྐུ། ཨོ་ཁེ། ད་ང་ཚོ་ད་ལྟ་གནས་དང་པོ་འདི་རེད། འདི་ལ་ད་ལྟ་སངས་རྒྱས་སྟོན་པ་ཤཱཀྱ་ཐུབ་པ་གི་ད་ལྟ་རིང་བསྲེལ་འདུག་བྱས་ནས་མཇལ་ཡོད་རེད་རོ། རྣམ་པ་ཚོ་རྗེས་མ་སླེབས་པ་ན་འདི་ཚོ་ཚང་མ་འགྲམ་འགྲམ་ལ་རེད་ད། ཨ་མ་འོ་ཉིན་སླེབས་དུས་དོ། དེ་ད་དེ། དེ་ལ་ད་ལྟ་བཅོམ་ལྡན་འདས་ཀྱི་རིང་བསྲེལ་མཇལ་ཡོད་རེད། དེ་ཚོ་ཚང་མ་འགྲམ་འགྲམ་ལ་དེ་མཆོད་རྟེན་ཅིག་འདུག་ཨ། ད་འདི་གང་མཆོད་རྟེན་ཞིག་འདུག་ཨ། དེ་འོ་འདི་མཆོད་རྟེན་འདི་འདི་རེད་ཤག་ད་ལྟ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་འཁོར་ལྔ་སྡེ་བཟང་པོ་ལ་ད་ལྟ་ཆོས་འཁོར་བསྐོར་ས་གི་ས་ཆ་དེ་རེད། ད་ལྟ་ཆོས་འཁོར་དང་པོ་བསྐོར་ས། བདེན་བཞིའི་ཆོས་འཁོར་བསྐོར་རོ། བདེན་པ་བཞི། འོ་འདི་བསྐོར་ས་དེ་རེད་ར། གནས་དཔེ་བྱིན་རླབས་ཆེན་པོ། མཆོད་རྟེན་འདི་སྔས་མ་ད་ལྟ་ད་ཆེན་པོ་དཔེ་འདུག་ཨ། སྔས་མ་ཆུང་ཆུང་ཞིག་མ་ཞིག་ཡོད་མ་རེད་ལ། ཨ་ནི་ཁོ་ག་ལེ་ག་ལེ་རིམ་པས་བྱས་ནས་མ་བཟོ་བཅོས་རྒྱག་ཡ་ཆེ་རུ་ཆེ་རུ་ཡར་རྒྱས་བཏང་རྒྱུ་རེད་ལ་སོ། གཞན་མེད། སྔས་མ་ཆུང་ཆུང་ཞིག་མ་ཞིག་ཡོད་མ་ཡོད་ས་མ་རེད། ཨོ་ཁེ། དེ་གི་ནང་ལོགས་ལ་དེ་འཁོར་ལྔ་སྡེ་བཟང་པོ་གི་ད་ལྟ་དེ་མཇལ་ས་དེ་ཡོད་རེད། དེ་ནང་ལོགས་ལ་དེ་མར་ཕབ་ད་ཤོག་ཨ་མ། ཁ་བཏགས་བཞག་དེ་ད་འཁོར་ལྔ་སྡེ་བཟང་པོ་ལ་ཨ་ནི་དང་པོ་ཨ་ནི་ང་རང་ཚོའི་གི་སྟོན་པ་བཅོམ་ལྡན་འདས་ཀྱི་ད་ཆོས་རེད་བ། བདེན་པ་བཞི། མདུན་དེ་ལ་ཡོད། མདུན་དེ་ལ། མདུན་དེ་ལྟ་དང་འོ་དེ་ལ། པུ་ར་ཡོད། པུ་ར་ཕར་དེ་ཕར་ཕྱོགས་དེ་ལ་ཕུལ། ཨོ་ཁེ། ད་ང་ཚོ་བསྡད་ཚར་སོང་། ད་ང་ཚོ་མཆོད་རྟེན་ད་ལྟ་ང་རང་ཚོ་གི་ད་ལྟ་ཆོས་འཁོར་སྐོར་གྱི་མཆོད་རྟེན་དེ་འགྲོ་ཡ་འདྲ། དེ་ནས་འགྲོ་ས་མི་འདུག་རོ། ཕྱི་ལོགས་ནས་འགྲོ་དགོས་འདུག་ཕྱི་ལོགས་ནས་ད་ལྟ་དེ་ནས་ཕྱི་ལོགས་འགྲོ། ཕྱི་ལོགས་འགྲོ་བྱས་ནས་ཊི་ཀཊ་བཏོག་དགོས་འདུག་ལོ། འདི་ད་ལྟ་ཕར་ཕྱོགས་མཆོད་རྟེན་དེ་ཊི་ཀཊ་བཏོག་དགོས་འདུག་འགྲོ། ཕྱི་ལོགས་འགྲོ། ཨོ་ཁེ། ད་ང་ཚོ་ནང་ལོགས་ལ་འཛུལ་ཡིན་པ། ནང་ལོགས་ལ་ད་ལྟ་ཨོན་ལན་སོ་སོ་གིས་བཏོག་པ་ཡིན་ན་སྒོར་མོ་20་རེད་ཤག་ཕྱི་ལོགས་ལ་བཏོན་མཁན་ཡོད་ན་ཁོ་ཚོ་སྒོར་མོ་25་ལེན་གྱི་འདུག་རོ། ད་དེ་འདི་ནང་ལོགས་ད་དེ་མེན་འདི་ཚོར་ད་བྱེད་ག་དོ། འདི་མཆོད་རྟེན་ཞིག་དང་ཕ་པའི་ལོ་རྒྱུས་ཞིག་དོ། འདི་སྔས་མ་དཔེ་རིང་པོ་ཡིན་ལ་འོར་ད་རྡོ་རྗེ་གདན་འགྲོ་མཆོད་རྟེན་ཚང་མ་འདི་ཆགས་དོ། ད་དེ་ཝ་ར་ཎ་སི། ཨོ་ཁེ། ད་ང་ཚོ་ད་ལྟ་བསྡད་ཡོད་རེད། ད་རྒྱལ་པོ་ཨ་ཤོ་ཀ་ཆོས་རྒྱལ་མྱ་ངན་མེད་ཀྱི་ད་ལྟ་རྡོ་རིང་དོ། རྡོ་རིང་དེ་དུས་སྐབས་སུ་ལ་རྡོ་རིང་འདི་དེ་མཐོང་ཡ་ཡོད་རེད་རོ། དེ་ལ་རྡོ་རིང་འདི་སྒང་ལ་ཨ་ནི་ཡི་གེ་ད་ལྟ་ཁོ་རང་ཚོ་གི་སཾ་སྐྲྀཏ་ཀྱི་ཡི་གེ་ཡོད་རོ། དེ་འདྲས་བྲིས་ཡོད་རེད། ད་དེ་རྡོ་རིང་ཅིག་འདུག་ཨ་མ་དེ། རྡོ་རིང་ཆག་འདུག་ཨ། དེ། དེ། རྡོ་རིང་འདི། རྡོ་རིང་འདི་ད་དངོས་གནས་དཔེ་ཡ་ཡུལ་རྙིང་པ་རེད་ད་འདི། དེ་རྡོ་རིང་འདི་དཔེ་རྙིང་པ་རེད་ད། དེ་ད་ད། དེ་ལ་ཡི་གེ་འདུག་ཨ། འདུག་ཨ། ཡི་གེ་གཟུགས་ད་སཾ་སྐྲྀཏ་ཀྱི་ཡི་གེ་རེད་ད། དེ་ཚོ་ཡག་པོ་ཞེ་དྲག་མཐོང་མི་འདུག་འདུག་ཨ། ད་ཡི་གེ་འདི་འདི་རེད་ཤག་ཡི་གེ་འདི་གཙོ་བོ་ག་རེ་བྲིས་འདུག་ལབ་ཀྱི་ཨ་མ། འདི་ལ་ཡོད། ཆོས་བྱེད་མཁན་འདི་འདུག་ཨ། ད་ལྟ་ནང་པའི་གི་ཆོས་མེད་པ་བཟོ་མཁན་དང་ནང་པའི་གི་ཆོས་དེ་འཕྲོ་བརླག་བཏང་མཁན་འདི་འདུག་ཨ། འདི་ཚོ་གི་ནང་པ་གི་ན་བཟའ་ཆོས་ཡོད་པ་ཡིན་ན་འདི་ཚོ་མ། བེད་ཁོ་ར་ན་བཟའ་དཀར་པོ་གྱོན་དགོས་ཡོད་ཟེར་ལབ་ནས་ཡོད། འོ་དེ་འདྲའི་འདྲ་བོ་ཅིག་བྲིས་ཡོད་རེད་ངས་མ། ཆོས་རྒྱལ་མྱ་ངན་མེད། འདུག་འདུག་སྐོར་རྒྱབ་སྐོར་རྒྱབ། འདི་རྡོ་རིང་། འདི་རེད་རོ། འདི་ཆོས་རྒྱལ་མྱ་ངན་མེད་ཀྱི་རྡོ་རིང་། ད་ཡི་གེ་འདི་ཚོ་དངོས་གནས་དཔེ་ཧང་སང་ཡ་འདི་འདུག་སྐབས་སུ། ཡི་གེ་ད་ད་ལྟ་ད་ཧ་གོ་མ་ར་ང་ཚོ་གི་ག་རེ་བྲིས་ཡོད་མེད། རེད་བ། འདི་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཀྱི་ནང་རེད་བ་རེད་ལབ་དགོས་ད། བསྡད་ས། སངས་རྒྱས་སུ་རེད་ཁ་ཆེ་གི། ད་ཡང་ཁོ་རང་ཁོ་རང་ད་དུས་ཚོད་མར་ལུག་འགྲོ་རེད་ཁོ་རང་། ལུག་ཡིན་གྱི་མ་རེད་ཁོ་ཅི་ད། ལུག་བ་དེ་ག་འདྲ་མཁྲེགས་པོ་འདུག་ཅིག་ཁོ་རང་རྒྱག་པོ་རེད། ད་དེ་ནི་མར་ཕམ་ཕར་འགྲོ། ཨོ་ཁེ། ད་ད་ལྟ་གནས་གཅིག་ཕར་ལ་ལྷག་འདུག་ང་ཚོ་ཡར་འགྲོ་སོང་། ཡར་ཁ་ཐུག་མ་འགྲོ་བ་བྱས་རོ། དེ་ལ་ད་ད་ད་གནས་དེ་ལ་ད་བཅོམ་ལྡན་འདས་ཡང་ཅིག་ག་ལ་གོ་སྒོམ་བཞུགས་ས་འདྲ་བོ་ཅིག་ཡིན་ས་རེད། དེ་ལ་ཁྲིད་དོ། Panchayatan Temple རོ། དེ་ལྷ་ཁང་འདྲ་བོ་རེད་དོ། ཤིང་རེ་ཞིག་དེ་སྒོ་ཁྱོད་དང་ཉིད་དུ། མ་ནེ་པེ་མེ་ཧོ་མ་ནེ། མ་ནེ་པེ་མེ་ཧོ། མ་ནེ་པེ་མེ་ཧོ། རྣམ་པ་ཚོ་གནས་དེ་ལ་སླེབས་སོང་བསམ་ནས་སྨོན་ལམ་རྒྱབ་རོགས་བྱེད་རོགས། ཨ་ནི་གནས་བྱིན་རླབས་ཆེན་པོ། ད་ང་རང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་རོ། ད་གནས་འདི་ཡང་ཧང་སང་ཡང་གི་ཅིག་གི་རྒྱལ་རབས་ཀྱི་ལོ་རྒྱུས་ནང་ལོགས་ལ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རོ། ནང་པ་ཚོ་ལ་དམིགས་བསལ་གྱི་ལ་ཡིན། ད་ང་རང་ཚོ་དེ་ལ་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གནས་མཆོག་རྡོ་རྗེ་གདན་ལ་ཨ་ནི་མངོན་པར་རྫོགས་པ་སངས་རྒྱས་ཚར་བའི་རྗེས་ལ་ཨ་ནི་ཆོས་ད་སངས་རྒྱས་ཚར་བའི་རྗེས་ལ་ད་མིའི་འགྲོ་བ་རིགས་དྲུག་ལ་མར་ཕན་ཐོགས། དེ་ནི་ཆོས་གསུང་ས་དེ་ཨ་ནི་དང་པོ་དེ་འཁོར་ལྔ་སྡེ་བཟང་པོ་ལ་དེ་ལ་ད་ལྟ་ཆོས་འཁོར་དང་པོ་དེ་དེ་ལ་བསྐོར་རེད་རོ། ཨ་ནི་ཝཱ་ར་ཎ་སི་ལ་གནས་མཆོག་ཝཱ་ར་ཎ་སི་ལ་དེ་ཆོས་འཁོར་དང་པོ་བསྐོར་རེད་རོ། དེ་ལ་ད་ལྟ་འཁོར་ལྔ་སྡེ་བཟང་པོ་གི་ད་ལོ་རྒྱུས་དེ་འདྲའི་མང་པོ་ཡོད་རེད་རོ། ད་འདི་ཆ་ཚང་ཅིག་བཤད་པ་ཡིན་ན་ཅི་ད་ང་ཞེ་དྲག་བཤད་ཤེས་ཀྱི་མེད་རོ། ཨ་ནི་དུས་ཚོད་ཞེ་པོ་ཐོགས་ཀྱི་རེད་རོ། རྣམ་པ་ཚོ་སྟོན་དགོས་རོ། འདི་ནི་མ་འདྲ་འདྲ་ཅིག་རེད་རོ། འདི་སྔས་མ་ངས་འདུག་ལྟ་རོ། ལྷ་ཁང་ང་ཚོ་ད་ལྟ་རྡོ་རྗེ་གདན་གྱི་ལྷ་ཁང་ཅིག་ཡོད་རོ། འདི་བཟོ་ལྟ་འདྲ་བོ་ཞིག་འདུག་དཔེ་མཐོ་པོ་དཔེ་ཡོད་ས་རེད། སྔས་མ་འདུག་ལྟ་བ་ཡིན་ན། འདུག་སྔས་མ་ལབ་ཚོད་འདུག་ད་ལྟ་གནས་མཆོག་རྡོ་རྗེ་གདན་གྱི་ད་ལྟ་ལྷ་ཁང་འདི་ད་ལྟ་ང་ཚོ་ལྷ་ཁང་ཅིག་ཡོད་རོ། འདི་སྔས་མ་ད་ལྟ་ཐོག་བརྩེགས་ད་ལྟ་ང་ཚོ་མཐོང་བསྡད་འདི་སྔས་མ་ས་ནང་ལ་འཛུལ་བསྡད་ཡོད་རེད་ལབ་ཀྱི་འདུག་ཨོ། དེ་འདྲའི་འདྲ་བོ་ཅིག་ལབ་ཚོད་འདྲ་བོ་ཞིག་འདུག་ཨོ་ཁེ། ད་ང་ཚོ་ད་ལྟ་གཙོ་བོ་དེ་མེན་དེ་ང་རང་ཚོ་ད་ལྟ་ཝཱ་ར་ཎ་སི་ལ་སླེབས་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་ད་ལྟ་འདི་ཆགས་ཀྱི་ཡོད་རེད། ད་མཆོད་རྟེན། ད་ལྟ་ང་རང་ཚོ་རྣམ་པ་ཚོ་མིག་གིས་མཐོང་བསྡད་མཆོད་རྟེན་འདི་དཔེ་ཆེན་པོ་འདུག་ཨ། སྔས་མ་དུས་ཚོད་ལ་འདི་མཆོད་རྟེན་འདི་ཆུང་ཆུང་ཞིག་མ་ཞིག་ཡོད་མ་རེད། ག་ལེ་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 འདི་ལ་བཟོ་བཅོས་རྒྱག་ག་ལེ་ག་ལེ་བཟོས་བཟོས་བཟོས། ཨ་ནི་ཆེ་རུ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 ་དུས་དང་དུས་ནས་བཟོ་བཅོས་རྒྱག་ཆེ་རུ་ཆེ་རུ་ཆེ་རུ་འགྲོ་གཞན་པ་སྔས་མ་འདི་ཆུང་ཆུང་ཞིག་མ་ཞིག་ཡོད་མ་རེད་རོ། འདི་གི་ད་འདི་གི་ཁོར་ཡུག་འདི་གི་གཡས་གཡོན་འདི་བ་ལ་ད་ད་ལྟ་ཨ་ནི་ཆོས་འཁོར་བསྐོར་རེད་ལབ་ནས་འདུག་འདི་གི་ནང་ལོགས་ལ་གསུངས་ཤག་དཔེ་ཆ་ནང་ལོགས་ལ་རོ། ཨོ་ཁེ། གནས་བྱིན་རླབས་ཆེན་པོ་ལ་སླེབས་སོང་ད། ད་ལོ་ལོ་འགོ་བཙུགས་པ་དང་དཔེ་ཡག་པོ་བྱུང་སོང་། ཨོ་ཁེ། ད་འདི་ག་དུ་ཤ་བ། कितना है? 100 रुपये गुरुजी। अरे, 100 पूरा फलेगा। हाँ? ये खा रहे, देख, खा रहे, खा रहे। हाथ से खाएगा। हाँ? दे दे। दे दे, दे दे। हाथ से खाएगा। कहाँ से खाएगा? हाथ से खाएगा। हाँ? इतना का 100 रुपये लेते हैं? हाँ? हाँ, ये फेंक के लाता है ना। अच्छा। खा रहा है। 1100। किधर, किधर, किधर? गाड़ी छठ वाली पाते हैं। ये तो बहुत, ये सिंह पूरा, ये बुजुर्ग है ना थोड़ा? हाँ, बुजुर्ग है। हाँ। ཨོ་ཁེ། ད་མཇལ་རོགས་བྱེད་རོགས་རྣམ་པ་ཚོ། མཆོད་རྟེན། ད་མཆོད་རྟེན་དེ་ལ་ད་ཅི་ངས་ལབ་སོང་དེ། ཆོས་འཁོར་མཆོད་རྟེན་ལབ་ནས་འགྲིག་གོ་ད་དེ་ལ་ཨ་ནི་ཆོས་འཁོར་དང་པོ་བདེན་བཞི་གི་ཆོས་འཁོར་དང་པོ་དེ་ལ་བསྐོར་རོགས། ད་དེ་བ་དེ་ག་བ་དེ་གས། ནུས་པ་མ་རེད། སྐམ་པོ་རེད། དེ་འགྲོ་ཡ་མེད་ན་ཡར་འགྲོ། ཡར་འགྲོ། ཡར་འགྲོ། དེ་དེ་འོར་དེ་ད། ཨོ་ཁེ། ད་ང་ཚོ་ད་ལྟ་དེ་ཞལ་འདོན་སྐྱོར་ལྷོད་ལྷོད་བྱས་ནས་དེ་མ་ཎི་བསགས་རོགས། དེ་རིང་འདི་བསྡད་ས་ཡག་པོ་ཞིག་བཟོས་འདུག་ད་རྐུབ་བཀྱག་དེ་འདྲ་མང་པོ་ཞིག་འདུག་ལ། དེ་ཡང་མ་འདི་འདི་འདི་རེད་ད། ད་ཚོགས་སྐྱིད་པོ་འདུག་ཨ། མ་ནི་ས་ད་ད་ལྟ་དེ་ཚེ་ཡང་མོ་ཊ་འགྲོ་བར་བཏང་། མདང་དགོང་ཆུ་ཚོད་11་10་སྐོར་སོང་། ད་དེ་རིང་དེ་འདྲ་དགོས་ཀྱི་མ་རེད། ང་ཚོ་ཏིས་ཕྱིན་ནས་ད་ད་ལྟ་ཆུ་ཚོད་11་རེད་དོ། ཏིས་ཕྱིན་ལས་ད་ཐོན་ཤག་ཡིན་པ་སྐོར་ར་ཞིག་བརྒྱབ་འགྲོ། བྱེད་རོགས་བྱེད་རྣམ་པ་ཚོ་མཆོད་རྟེན། ཆོས་འཁོར་སྐོར་ས་གི་མཆོད་རྟེན་རེད། ཨོ་ཁེ་ད་རྣམ་པ་ཚོ་དེ་བྱེད་རོགས་བྱེད་རོགས་མཆོད་རྟེན། མཆོད་རྟེན་འདི་ད་ལྟ་ཆོས་འཁོར་གྱི་མཆོད་རྟེན། འདི་ལ་ད་ལྟ་ཌི་ཛའིན་ཅིག་འདུག་བ། འདི་ཌི་ཛའིན་ཚང་མ་ད་ལྟ་ང་ཚོ་གཡུང་དྲུང་བོན་ཡོད། གཡུང་དྲུང་གི་ད་ལྟ་ཌི་ཛའིན་ཅིག་ཡོད། གཡུང་དྲུང་བོན་ལ་དེ་བཞིན་གཡུང་དྲུང་གི་ཌི་ཛའིན་ཅིག་ཡོད། དེ་འདྲས་མང་པོ་མཐོང་ཡ་ཡོད་རེད་རྣམ་པ་ཚོ་ལ། དེ་འདྲས་བཟོ་ལྟ་འདྲ་མི་འདྲ་ཁོ་རང་ཚོ་གི་འདུག་བ། དེ་ཆ་ཚང་ཞིག་ད་དེ་ཚོ་ད་རྦད་ཁོ་རང་སྐྱོག་ཤ་ཚུར་སླེབས་ཤག་ཡོ། ཨ་མ་ག་འདྲ་ཆེན་པོ་འདུག་འགྲམ། ད་འདི་ཚོ་སེ་ག་ཁྱེར་ཤག་ཁོང་ཚོ། འདིར་སླེབས་རོགས། ལོ་ག་ཚོད་རྗེས་སླེབས། अब वो भी 25 रुपए दे के एंट्री मारे। क्योंकि यहाँ འདི་ལ་འདི། འདུག་བ། འདི་ད་ལྟ་འདི་མཆོད་རྟེན་ཞིག་འདུག་བ། འདི་ཡར་འགྲོ་དགོས་ད་ད་ལྟ་མཇལ་ས་ཡོད་རེད་སྒང་ལ། འདི་འགྲོ་ཡ་ལྷག་བསྡད་ཡོད་རེད་ད་ད་ལྟ། གཞན་པ་ཚང་མ་ཚར་ད་འགྲོ་ཚར། འདི་འགྲོ་ཡ་ལྷག་བསྡད་ཡོད་རེད་འདི། འདི་རྒྱལ་པོ་ཆོ་ངེས་མེད་ཨ་ཤོ་ཀ་གི་ད་ལྟ་པི་ལར། མིའུ་ཛིམ་ཡོད་རེད་ད་འདི་ནང་ལ། འདི། སྔོན་མ་མཆོད་རྟེན་འདི་འདྲ་ཡོད་རེད་དེ། ཆུང་ཆུང་། འདུག་སྔོན་མ་མཆོད་རྟེན་འདི་འདྲ་ཡོད་རེད་དེ་ཆུང་ཆུང་། ད་རྗེས་ནས་བཟོ་བཅོས་རྒྱག་རོགས་ཆེན་པོ། རྗེས་ནས་ད་བཟོ་བཅོས་རྒྱག་འདི་འདི་འདྲས་ཆགས་འདུག་བ། ད་འདི་ང་ཚོ་གི་རྡོ་རྗེ་གདན་གྱི་ད་ལྟ་རྣམ་པ་ཚོ་རྡོ་རྗེ་གདན་མཆོད་རྟེན་ཡོད། དེ་ཚོ་བཟོ་ལྟ་འདྲ་བོ་ཡོད་རེད་ཚང་མ། Archaeological Survey of India། རྡོ་རྗེ་གདན་གྱི་མཆོད་རྟེན་འདི་བྱས། ཨ་ནི་ཟུར་དེ་ལ་དེ་འདྲ་ཡོད། དེ་འདྲའི་འདྲ་བོ་འདྲ་བོ་རེད་ཚང་མ། ཆོས་ཨ་མ་སྐོར་ར་འགྲོ། ད་དེ་ལབ་ཚོད་བྱས་ན་སྔས་མ་ཁོ་ཚོ་གི་འདི་སྔོག་འདུག་བ། ཟུར་དང་སྒང་དང་ཚང་མ་སྔོག་འདུག་བ། འདི་ནི་སྔོག་བྱས་ནས་ཁོ་ཚོ་ལ་ད་ལྟ་སྐུ་གཅིག་དང་ད་ལྟ་རྡོ་ལེབ་གཅིག་སྒང་ལོགས་ལ་ད་ལྟ་ང་ཚོ་གི་ཞལ་འདོན་ད་ལྟ་ང་ཚོ་གི་མཆོད་རྟེན་དང་འདི་ཚོ་ལ་རབ་གནས་བྱེད་དུས་ཞལ་འདོན་བྱོས་རོགས། འདི་བྲིས་དགོས་འདུག་མ་གཏོགས་གཞན་པ་འདི་ནི་མ་དམིགས་བསལ་ཁོ་ཚོ་གལ་དགོས་ཅིག་རག་མི་འདུག་འདི་མཆོད་རྟེན་འདི་ནི་མ། À la sortie, la première fois, il a vu. ཨོ་ཁེ། ད་ང་ཚོ་མཇལ་ཚར་སོང་། ད་འདུག་བྱས་ནས་ནང་ལ་འགྲོ་ཡ་རེད་རོ། ཨ་ཆ་ནང་འགྲོ་ཡ་མ་རེད། ད་ང་ཚོ་སྒང་ཅིག་ཡོད་རེད་ད། ལ་ཞིག་མཇལ་ས་འབྱོར་ཧོང་འདི་ལ་འདུག་བྱས་ནས་མཇལ་ག་འགྲོ་ཡ་རེད་རོ། རྣམ་པ་ཚོ་མུ་མཐུད་ནས་གཟིགས་ཨ། དོ། དེ་ལ་ད་ལྟ་དེ་ལ་མཆོད་རྟེན་མང་པོ་འདུག་དེ་ལ་དེ་ནང་བཞིན་སྔས་མ་དེ་དོ། དེ་འདྲ་བོ་གཅིག་པ་གཅིག་རྐྱང་དེ་ལ་གཅིག་ཡོད་རེད་གསུངས་སོང་སྔས་མ་ལོ་རྒྱུས་ནང་ལོགས་ལ། དེ་འདི་ག་ལེ་ག་ལེ་ཉམས་གསོ་བྱེད་བྱེད་འདུག་སེ་མར་བླུགས་བཞག་འདུག་བླུགས་འདུག་གཞན་པ་སྔས་མ་དེ་ལ་ཡི་ད་ལྟ་མཆོད་རྟེན་ཅིག་ཡོད་རེད་ལབ་ཡོད་དོ། དེ་ནང་བཞིན་མཆོད་རྟེན་ཞིག་འདུག་དེ་མཆོད་རྟེན་ཞིག་འདུག་དེ་གཅིག་པ་གཅིག་རྐྱང་དེ་ལ་ཅིག་ཡོད་རེད། ལགས་སོ། དེ་རྗེས་ནས་ཨ་ནི་ཡ་འདི་ཆེ་མི་འདུག་ཉམས་འདུག་བ། འདི་རེད། ས་ཆ་གཙང་མ་གཙང་མ་རེད་དོ། འདི་གཙང་མ་ཡག་པོ་ཉར་ཤག་དེ་འདྲའི་ཉར་ཐུབ་ན་ཡག་པོ་འདུག་ནང་པའི་གི་གནས་འདི་ཚོ། ད་དེ་ཁོ་ཚོ་ལ་ཚོང་འགྲོ་རེད་ད། འདི་ནང་ལ་ལས་ཀ་བྱེད་མཁན་མང་པོ་འདུག་ད། འགྲིག་ཤག་ཡག་པོ་འདུག་ཨོ་ཁེ། ད་ང་ཚོ་འདི་མཆོད་རྟེན་ཅོ་ཁ་ཊི་སི་ཏུ་པ་ལབ་ཀྱི་འདུག་ཁོང་ཚོ་གི་ལབ་ཡ་བྱས་ན་རྒྱ་གར་མིང་རེད། དེ་ང་ཚོ་འདིར་སླེབས་ཡོད་མཆོད་རྟེན་འདི་རོ། འདིར་སླེབས་སོང་ད་འདི། འདི་མཆོད་རྟེན་གྱི་འོག་གི་བཟོ་ལྟ་འདི་མཆོད་རྟེན་བྱས་སྒང་འདི་ད་ལྟ་ཁ་ཆེ་གི་ལས་ཀ་བྱེད་མཁན་དེ་ཞིག་ཁ་ཆེ་གི་བྱས་ཡོད་ས་རོ། འདི་ཁ་ཆེ་གི་བཟོ་ལྟ་འདྲ་བོ་ཅིག་བཟོས་འདུག་ཁོང་ཚོ་གིས། ཨོ་ཁེ། ད་ང་ཚོ་ད་ལྟ་ཅོ་ཁ་ཊི་སི་ཏུ་པ་ལབ་ཀྱི་འདུག་ཁོ་རང་ཚོ་གི། ད་དེ་ལ་ད་ལྟ་འདི་རེད། ད་མཆོད་རྟེན་དེ་ལ་ད་ལྟ་ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་འཁོར་ལྔ་སྡེ་བཟང་པོ་གི་ཐུག་ས་དང་ཤོས་ས་ཆ་ཅིག་ཡོད་རེད་བ། ད་ཆོས་བདེན་པའི་གི་ཆོས་འཁོར་འཁོར་ལོ་མ་བསྐོར་གོང་ལ་ཨ་ནི་ ཐུག་ས་འདི་གནས་ས་འདི་འདི་ཆགས་འགྲོ་གི་འདུག་རོ། འདི་མཆོད་རྟེན་འདི་འདུག་བ། འདི་གི་ད་ལྟ་གང་ཅིག་འདུག་བ། ཏོག་ཏོག་འདྲ་བོ་ཞིག་འདུག་འདི་ཁོ་རང་ཚོ་གི་ཁ་ཆེ་མི་ག་རི་ད་ལྟ་བཟོ་ལྟ་འདྲ་བོ་དེ་འདྲའི་འདྲ་བོ་ཅིག་བཟོས་ཡོད་ས་ལྷ་ཁང་འདི། འདི་འོ་འདི་ང་རང་ཚོ་ནམ་རྒྱུན་མཆོད་རྟེན་ཅིག་ཡོད་རེད་བ། འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་འོ་འདི་རེད། ད་འདི་ང་རང་ཚོ་གི་ཝཱ་ར་ཎ་སི་ལ་ད་ལྟ་གནས་ད་མཐའ་མ་འདྲ་བོ་ཅིག་ཆགས་འགྲོ་གི་འདུག་རོ། ཅོ་ཁན་ཌི་སྟུ་པ་རོ། འཁོར་ལྔ་སྡེ་བཟང་པོ་གི་ད་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་མ་གསུངས་གོང་ལ་ཐུག་ས་དང་ཤོས་ས་ཆ་ཅིག་ཡོད་རོ། འོ་འདི་ད་ག་རང་རེད་ཤག་དེ། རྣམ་པ་ཚོ་མཇལ་རོགས་བྱེད་རོགས། ཨ་ནི་སྨོན་ལམ་རྒྱབ་རོགས་བྱེད། ལགས་སོ། ཨོ་ཁེ་ལགས་སོ། ཨ་ནི་ད་རིང་ད་ལྟ་ཝཱ་ར་ཎ་སི་གི་གནས་སྐོར་གྱི་བརྙན་ཐུང་འདི་ད་ག་རང་མཚམས་བཞག་དགོས་རོ། དེ་དེ་རིང་འདུག་བྱས་ནས་ཕར་རྡོ་རྗེ་གདན་ལ་ཕར་རང་ཅག་ལོག་འགྲོ་ཡིན་རོ། ལགས་སོ། ཨ་ནི་རྣམ་པ་ཚོ་འདི་ག་ཚོ་ལྟ་ཚར་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོགས། ཨ་ནི་ཝཱ་ར་ཎ་སི་ལ་གནས་གལ་ཆེ་ཤོས་དེ་ད་ག་དེ་ཚོ་ཆགས་འགྲོ་གི་འདུག་རོ། ངས་ཁོ་ད་ལྟ་བརྙན་ཐུང་ནང་སྟོན་ད་ད་ག་ནང་བཞིན་གྱི་འདི་འདྲའི་ཡང་ཟུར་ལ་ཉི་མ་གཉིས་གསུམ་བསྡད་པ་ཡིན་ན་དེ་ལ་སྐོར་ར་རྒྱག་ས་མང་པོ་འདུག་ད་དམིགས་བསལ་གྱི་ད་ལྟ་བཱ་ར་ཎ་སི་ནང་བ་ན་ར་སི་ཝཱ་ར་ཎ་སི་ནང་ལོགས་ལ་ད་ལྟ་ཁོ་རང་ཚོ་གི་སིལཀ་གི་གོས་ཆེན་ཞིག་འདུག་བ། འདི་ད་ལྟ་དེ་ནི་རང་ནས་ཐོན་དགོས་ཟེར་རོ། ད་འདི་ང་དུས་ཚོད་རག་མ་སོང་རོ། ད་ག་ནང་བཞིན་གྱི་ཨེགས་པི་ལོར་བྱས་མང་པོ་འདུག་རོ། ང་ཚོ་དུས་ཚོད་མི་འདུག་རོ། ཨ་ནི་ཕར་ཐོན་ཡང་མ་འོངས་པ་དེ་ས་ཆ་དེ་ལ་ཡང་གོ་ནས་ལྷོད་ལྷོད་བྱས་ནས་ཅིག་གོ་ནས་ལས་ཀྱི་སྨོན་འདུན་ཡོད། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚང་མ་དགའ་བོ་ཞུ་ནས་ལྕགས་པོ་ཞུ་རོགས་གནང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།